བོད་རྒྱལ་ལོ་དྲ་ཚིགས་ནས་བཞུགས་པའི་སྤུན་གྲོགས་རྣམ་པ་སྐུ་ཁམས་བཟང་། ཡང་ད་དེ་རིང་ཨ་ནི་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གི་ཨ་ནི་གསར་འགྱུར་ནང་བཀོད་གཏོང་བཏབ་པ་ཡིན་ན། ད་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་སྐུ་སྒེར་ཡིག་ཚང་གི་ནང་ལོགས་ལ་མི་མང་པོ་ཅིག་ལ་ད་ན་ཚ་དེ་འགོས་ཚར་བ་དང་། ཨ་ནི་འགོས་ཡས་ཀྱི་ན་ཚ་དེའི་ནང་ཡང་ཨ་ནི་ད་ཟླ་བ་གཅིག་དང་ཟླ་བ་གཉིས་ཀྱི་ནང་ཁུལ་ལ་ཡིན་པ་དང་། ཚང་མ་ཐམས་ཅད་དེ་ཨ་ནི་དེ་གསར་འགོད་ནང་ལོགས་ལ་གསར་འགྱུར་ནང་ལོགས་མ་ཁྲ་སིག་སིག་དང་སྨུག་ལྗང་ལྗང་ཟེར་ནས་བཀོད་བཞག་འདུག་བ། དེ་རེད། ད་གུང་སེང་ཡིད་བཞིན་ནོར་བུ་དེ་ཁ་གི་ནང་ལོགས་ཀྱི་ཁུ་དེ་སྐྱིད་པོ་ཅིག་རེད་ཨ་འདུག་མི་འདུག་ད་ལྟ་ང་རང་ཚོ་བོད་པ་གི་གསར་འགྱུར་དེ་ཚོ་ལ་བལྟས་པ་ཡིན་ན་འགྲིག་གི་རེད། བོད་པ་གསར་འགྱུར་དེ་ཚོ་གི་ནང་ལོགས་ལ་གུང་སེང་ཡིད་བཞིན་ནོར་བུ་གིས་ཨ་ནི་དྲ་རྒྱ་གི་བརྒྱུད་ལམ་གི་ཨ་ནི་མཛད་འཕྲིན་དེ་ཚོ་ཨ་ནི་ཕྱིར་བསྡུ་བྱས་པ་རེད་ལབ་ཡ་ཅིག་མ་གཏོགས། སྐྱིད་པོ་ཅིག་གི་ཏོག་དབྱིབས་ན་ཚ་དང་དེ་ཚོ་ཚང་མ་སྒང་ལ་རྐང་གཅིག་ལ་བཤད་དགོས་མ་རེད། ད་དེ་ཚོ། དེ་ནས་ག་རེ་མཚོན་གོ་རེད་ལབ་པ་ཡིན་ན། ཨ་ནི་གུང་སེང་ཡིད་བཞིན་ནོར་བུ་བེད་སྤྱོད་བཏང་ཡ་ཅིག་མ་གཏོགས་བྱེད་པ་བྱེད་གི་གུང་སེང་ཡིད་བཞིན་ནོར་བུ་གི་ཨ་ནི་ཁོང་གི་ཨ་ནི་ད་དེ་ན་ཚ་དང་དེ་འདྲའི་ལ་བླ་ཆེན་འདི་ཚོ་འགན་ཁྱེར་མི་ཁུར་ངེས། ཨ་ནི་གལ་སྲིད་གུང་སེང་ཡིད་བཞིན་ནོར་བུ་སྨྱོ་ཡ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན། ང་རང་ཚོ་གི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ད་ཀ་ར་དང་ཀུ་རེ་མ་ཎི་འདོན་ཡ་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་བསག་ཡ་འདྲ་བོ་དང་། སྔོན་མ་དེ་འདྲའི་ཞེ་པོ་བཟོ་མྱོང་ཡོད་རེད། སྔོན་མ་རྒྱལ་བ་ཡིད་བཞིན་ནོར་བུ་རྡ་རམ་ས་ལ་དུས་འཁོར་དབང་ཆེན་གནང་མ་ཐུབ་པ་བྱས་ནས་སྐབས་དེ་ཝ་ར་ཎ་སི་རིམ་པ་ཡིན་ཙང་། ང་དེ་ཚོ་བལ་ཡུལ་བོད་ལ་ཡོད། ཝ་ར་ཎ་སི་དུ་བ་དུས་འཁོར་དབང་ཆེན་གནང་མ་ཐུབ་དུས་ཙམ་པ་ལ་བོད་ནང་མ་ར་དེའི་སྐད་ཆ་དེ་ཅིག་བཤད་ཡོང་དུས་ཙམ་པ་ལ། ཨ་ནི་བོད་ནང་གི་ད་མི་མང་ཡོངས་སུ་རྫོགས་པ་དེ་གི་ཨ་ནི་ཉིན་མཚན་དུས་དྲུག་ལ་མ་ཎི་འདོན་ཡ་འདྲ་བོ་དང་། ད་སོ་སོ་གི་ག་རེ་གསོལ་བ་སྨོན་ལམ་ག་རེ་བཏབ་དགོས་མིན་ཚང་མ་ད་དེ་འདྲའི་བྱས་བསྡད་ཡོད་རེད། སྔོན་མ་འདྲ་བོ་ཡིན་པ་ཡིན་ན། ད་དུས་སང་རྦད་དེ་ཁོ་རང་ནི་གསར་འགྱུར་བཀོད་མཁན་འདི་ཚོ་གི་རྦད་དེ་མ་སྦ་བྱས་ནས། ད་དེ་འདྲའི་གི་ཨང་རྒྱུ་བྱས་བསྡད་ཡོད་རེད་བ། དེ་འདྲའི་གི་ཉེན་ཁ་ཚ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་བཤད་ཀྱི་ཡིན། ད་རྒྱ་ཆེ་བའི་བོད་རིགས་ཀྱི་སྤུན་ཟླ་རྣམ་པས་ད་གུང་སེང་ཡིད་བཞིན་ནོར་བུ་དང་རྟ་ཡི་མིག་དང་ཁོག་པའི་སྙིང་ཡིན་ཟེར་ཚང་མས་དེ་ལབ་གོ་རོགས་ད། ད་རྟ་ཡི་མིག་དང་ཁོག་པའི་སྙིང་ཡིན་པ་ཡིན་ན། ཨ་ནི་ད་འདི་འདྲའི་གི་ཐབས་སྐྱོ་པོ་ཅིག་ཆགས་དུས་ཙམ་པ་ལ། ཨ་ནི་དེ་འདྲའི་ཟེར་ནས་དགའ་ལྡན་ཕོ་བྲང་ནང་བསྡད་མཁན་གྱི་མི་ཁ་ཤས་ཅིག་གིས་ག་རེ་བྱས་བྱས་བྱས་འོ་དང་། ཨ་ནི་དེ་འདྲའི་ཅིག་བྱས་བསྡད་པ་ཡིན་པ་ཡིན་ན། ང་རང་ཚོ་གི་རྟ་ཡི་མིག་དང་ཁོག་པའི་སྙིང་ལབ་ཡ་དེ་ག་འདྲའི་འདྲ་ཅིག་ཆགས་ཀྱི་རེད། དྲིན་ཆེན་གྱི་རྩ་བའི་བླ་མ་ཟེར་ཡ་དེ་ག་འདྲའི་འདྲ་ཅིག་བརྩི་གི་ཡོད། འདི་འདྲ་དེ་ཚོ་ཚང་མ་ཐམས་ཅད་དུ་དྲི་བ་ཆེན་པོ་ཅིག་ཆགས་ཡོང་གི་འདུག་ཨ། ད་འདི་ཚོ་ཚང་མ་དེ་འདི་འདྲ་བཞག་བསྡད་པ་ཡིན་ན། ཁོ་རང་ཚོ་གི་བེད་སྤྱོད་བཏང་ཡ་ཅིག་མ་གཏོགས། ལག་པ་ཕྱི་ས་ཅིག་མ་གཏོགས་བྱས་པ་ཅིག་གུང་སེང་ཡིད་བཞིན་ནོར་བུ་ལ་ཨ་ནི་དད་པ་འདྲ་བོ་དང་དགའ་ཞེན་འདྲ་བོ་དང་དེ་ཚོ་ཚང་མ་དེ་མེད་པ་ད་གསལ་པོ་གསལ་རྐྱང་ད་ལོ་ལོ་དེ་ལ་ང་ཚོ་གི་ཧ་གོ་རེད་བ། ཨོ་ཡ། ཧ་གོ་ནས་ད་ཧ་གོ་དོན་རྟོགས་རེད། ཚང་མ་ཐམས་ཅད་ཀྱི་མཁྱེན་གསལ་དེ་རེད། ཨོ་ཡ། དེ་འདྲས་ཅིག་ཞུ་འདོད་བྱུང་།